ད་ནི་སྨན་པ་དེ་ཁོང་གི་ས་ཆ་དེ་ཡི་དཔོན་པོ་ཙམ་མ་ཡིན་པ་གི་དེ་ནས་དེ་ནས་ཡོད་པ་གི་ནད་པ་ཚང་མ་དེ་ཁོ་རང་གི་བཅོས་དགོས་པ་དེ་འདྲ་ཞིག་རེད་ཀྱི་འདུག་ད་ནི་བར་སྐབས་ཤིག་ལ་སྨན་པ་དེ་ཁོང་གིས་ད་བུ་མོ་དེ་ལ་བཤད་དེ་ནི། ད་ཁོ་གི་ཐབས་ཤེས་དམིགས་བསལ་བ་ཞིག་རྙེད་དུ་ཡོད་ཟེར། ང་རང་གཉིས་ད་རི་འགྲོ་དུས་ག་རེ་ཟེར་ནས་འགྲོ་དགོས་པ་རེད་ཟེར་ན། ད་ཁོ་རང་གི་མི་ཚང་མ་དེ་མགོ་གཟིར་འགྲོ་རྒྱུ་གི་དེ་འདྲ་གི་ཐབས་ཤེས་ཤིག་བེད་སྤྱོད་ཀྱི་ཡོད། དེ་ནས་མགོ་གཟིར་ཡོང་བ་གི་སྐབས་སུ་ཁོང་ཚོ་ལ་གཉིད་སྨན་ཞིག་སྤྲད། གཉིད་སྨན་དེ་སྤྲད་ཡོང་ནས་དེ་ནས་ཚང་མ་དེ་མར་ལ་གཉིད་ལོག་འགྲོ་རྒྱུ་དེ་འདྲ་ཞིག་རེད། དེ་ཚར་དུས་དེ་ནས་ང་རང་གཉིས་རི་བྲོས་སོང་བ་ཡིན་ན་ད་སྟབས་བདེ་བོ་འདྲ་ཡོང་རྒྱུ་རེད་ཟེར་ནས། དེ་ནས་སྨན་པ་དེ་ཁོང་གིས་དེ་འདྲ་ཞིག་བཤད་འདུག་དེ་ནས་དེའི་རྗེས་སུ་ད་སྨན་པ་དེ་གིས་ད་མི་མང་པོ་ཞིག་ཁྲིད་དེ་ནས་རི་མགོ་ལ་སྨན་ལྡུམ་འཐུ་ལ་སོང་ནས། འོ་དེ་འདྲ་ཞིག་ཟེར་གྱི་འདུག་དེ་ནས་སྨན་ལྡུམ་འཐུ་ལ་འགྲོ་དུས། ད་ཁོང་ཚོ་རྒྱུན་ལྡན་བསྡད་ཡོད་ས་གི་ས་ཆ་དེ་ནས་ཅུང་ཟད་ཡར་ལ་ཐག་རིང་ས་འདྲ་བོ་ཞིག་ལ་འགྲོ་དགོས་པ། དེ་འདྲ་ཞིག་རེད་ཀྱི་འདུག་དེ་ནས་ཁོང་ཚོ་གི་ཉིན་གང་བོ་ལ་ད་སྨན་ལྡུམ་འདྲ་དང་མི་འདྲ་མང་པོ་ཞིག་འཐུས། འོ་དེ་འདྲ་ཞིག་ཟེར་བ་རེད་ཀྱི་འདུག་དེ་ནས་དེ་དགོང་མོ་འདྲ་བོ་ག་རེ་ཡིན་ན་དེ་ཡི་སང་ཉིན་མ་འདྲ་བོ་ཞིག་ཡིན་ན། དེ་ནས་ཁོང་ཚོ་གིས་ད་མེ་བཞག་ཡོང་དུས་དེའི་མེ་གི་ནང་དུ་ན་སྨན་པ་དེ་ཁོང་གིས་ད་མི་ཚང་མ་མགོ་གཟིར་འགྲོ་ཟིག་གི། དེ་འདྲ་གི་ད་དུག་གི་སྦྱོར་བ་ཞིག་བཟོས་དེ་ནས་མེ་གི་ནང་དུ་བསྲེགས་ནས་འཕངས་བཞག་པ་དེ་འདྲ་ཞིག་རེད་འདུག་དེ་ནས་མེ་དེ་གི་ད་དུག་དེ་ཚིག་མེ་དེ་གི་དུ་བ་དེ་ད་ཕོག་ཚད་ཟེར་ན་ཆོག་གི་འདུག་དེ་ནས་མེ་དེ་དང་ཉེ་འགྲམ་ལ་ཡོད་རྒྱུ་གི་མི་ཚང་མ་དེ་ད་མགོ་གཟིར་འགྲོ་རྒྱུ་དེ་འདྲ་ཞིག་ཡིན་ས་རེད། ད་ཉི་མ་དེ་ལ་དཔོན་པོ་ཡང་མགོ་གཟིར་འགྲོ་བ། གཡོག་པོ་ཡང་མགོ་གཟིར་འགྲོ་བ། མི་ཕལ་ཆེ་བ་ད་ཚང་མ་དེ་ད་མགོ་གཟིར་ནས་དེ་འདྲ་གི་གནས་ཚུལ་དེ་བཟུང་བསྡད་གི་འདུག་དེ་ནས་ཚང་མ་གིས་ད་བཤད་བསྡད་ནས་ད་ཁོ་རང་ལ་དེ་ནས་མགོ་གཟིར་དེ་འདྲ་ཆེན་པོ་ཞིག་ན་གི་འདུག་དེ་ནས་ཁྱོད་ཀྱིས་མགོ་གཟིར་ལས་བཅོས་ཐབས་ཀྱི་སྨན་ཞིག་སྤྲད་རོགས་གྱིས་ཟེར་ནས་དེ་འདྲ་བཤད་གི་འདུག་དེ་ནས་དེ་ཡིན་དུས་ད་སྨན་པ་དེ་ཁོང་གིས་ཀྱང་ད་ཁོ་ཡང་ད་མགོ་གཟིར་དྲག་པོ་ཞིག་ན་སོང་ཟེར་ནས་དེ་ནས་ཁོས་སྨན་ཅིག་ཟོས། དེ་ཟེར་འདུག་དེ་ནས་གཞན་དཔོན་པོ་དང་དེ་ནས་དཔོན་པོ་གི་གཡོག་པོ། ད་དེ་ལ་སོགས་པ་གི་དེ་ནས་གྲལ་རིམ་ཡོངས་སུ་རྫོགས་པ་གི་མི་དེ་དག་ལ་ད་ཁོ་རང་གི་སྨན་དེ་ཅིག་སྤྲད་དེ་འདྲ་ཞིག་བཟོས་འདུག་ཁོས་གསལ་བཤད་ཟེར་དུས་ཡང་ད་ཚང་མ་མགོ་གཟིར་འདུག་རྒྱུ་དེ་ད་ཆམ་པ་འདྲ་བོ་ཞིག་ཡིན་ས་རེད་ཟེར། དེ་ནས་ད་མི་རེ་རེ་ལ་སྨན་ཐུ་རེ་ཟ་རྒྱུ་སྤྲད་ནས་དེ་འདྲ་ཞིག་ཟེར་གྱི་འདུག་སྨན་པ་དེ་ཁོང་གིས་སྤྲད་ཡོང་རྒྱུ་སྨན་དེ་ད་དཔོན་པོ་གིས་ཟོས་པ་རེད་འདུག་དཔོན་པོ་གིས་སྨན་དེ་ཟོས་པ་དང་མཉམ་དུ་ལ་དེ་ནས་དཔོན་པོ་ཁོ་རང་ཡང་གཉིད་ལ་ཤོར་སོང་བ་དེ་འདྲ་རེད་འདུག་དེ་ནས་དཔོན་པོ་མ་ཡིན་པ་གི་ད་དོན་དག་ལྟ་མཁན་གི་ཡང་མི་ཧ་ཅང་གི་མང་པོ་ཡོད་ས་རེད། མི་དེ་དག་ཡང་མགོ་གཟིར་དུ་ཡོད་དུས་མི་དེ་དག་གིས་ཀྱང་སྨན་པ་གི་སྨན་དེ་ཟོས་ཚར་བའི་གི་རྗེས་སུ་ཡང་ཚང་མ་དེ་མར་ལ་མགོ་ན་འགྲོ་རྒྱུ། དེའི་གཉིད་ཁུག་འགྲོ་རྒྱུ་གི་གནས་ཚུལ་དེ་བཟུང་བསྡད་པ་དེ་འདྲ་རེད་འདུག་དེ་ནས་ཡུལ་དེ་ནས་ཡོད་བསྡད་དེ་གི་ད་མི་ཕལ་ཆེ་བ་དེ་གཉིད་ཁུག་སོང་བ་རེད་ཟེར། དེ་ནས་སྐབས་དེ་ན་ད་ད་ལྟ་བུ་མོ་དེ་མོ་རང་སྲུང་འདུག་མཁན་གི་ཡང་དམག་མི་འདྲ་བོ་གཉིས་ཡོད་པ་རེད་འདུག་དེ་དམག་མི་དེ་གཉིས་ཡང་དེ་དུས་མགོ་གཟིར་དུ་ཡོད་དུས། དེ་ནས་ཡང་དམག་མི་དེ་གཉིས་ལ་སྨན་པ་ཁོང་གིས་སྨན་དེ་སྤྲད་འདུག་ཟེར་ཡོང་དུས་ཡང་དམག་མི་དེ་གཉིས་ཡང་ད་སྨན་དེ་ཟོས་པ་ལ་བརྟེན་ཏེ་ནས་གཉིད་ཁུག་སོང་བ་དེ་འདྲ་རེད་འདུག་དེ་ནས་སྐབས་དེ་དུས་ད་བུ་མོ་དེ་དང་སྨན་པ་དེ་ཁོང་གཉིས་མ་གཏོགས་པ་གི་ས་ཆ་དེ་ནས་ཡོད་བསྡད་རྒྱུ་གི་མི་ཚང་མ་དེ་ད་གཉིད་ཁུག་སོང་བ་དེ་རེད་འདུག་དེ་ནས་སྨན་པ་དེ་ཁོང་མགྱོགས་པོ་འདྲ་བོ་ཞིག་ཟེར་དེ་ནས་ད་བུ་མོ་དེ་མོ་རང་གི་ཟུར་ལ་བརྩིགས། དེ་ནས་བུ་མོ་དེ་ད་མར་ལ་ཁོང་གིས་ཁྲིད་དེ་ནས་ད་ཁོང་གཉིས་འགྲོ་གི་འདུག་ད་མར་ལ་འགྲོ་དུས་བུ་མོ་དེ་མོ་རང་ལ་ད་རྐང་པ་ལ་ལྕགས་རྒྱབ་ཀྱི་ཡོད་དུས། དེ་ནས་རྐང་ལྕགས་དེ་ཁོང་གཉིས་ཀྱིས་གྲོལ་མ་ཐུབ་ནས་ད་བུ་མོ་དེ་འགྲོ་རྒྱུ་མི་འདུག་ཟེར། ད་གོམ་པ་ཆུང་ཆུང་མ་གཏོགས་སྤོ་རྒྱུ་མེད་བསྡད་རྒྱུ་ལྕགས་ཀྱི་སྦྲུལ་རྒྱག་རྒྱུ་དེ་རེད་འདུག་དེ་ནས་དེ་ཡིན་དུས་ད་སྨན་པ་དེ་ཁོ་རང་གི་རྒྱབ་ལ་ཁ་རུ་བསྡད་ནས་ད་བུ་མོ་དེ་ཕར་འགྲོ་གི་འདུག་དེ་ནས་དེའི་འགྲམ་དེ་ན་ད་གཙང་པོ་ཆེ་བོ་ཞིག་ཡོད་དུས་དེའི་གཙང་པོ་དེའང་ད་ཁོང་གཉིས་ཀྱིས་བརྒལ་ནས་སྨན་པ་དེ་གིས་བུ་མོ་དེ་རྒྱབ་ལ་ཁ་རུ་བསྡད་ནས་ད་གཙང་པོ་དེ་བརྒལ་ནས་དེ་འདྲ་ཟེར་ནས་ད་ཕར་ཕར་འགྲོ་དུས་ཐབས་སྐྱོ་ཞིག་ལ་ད་གཙང་པོ་དེ་བརྒལ་ཐུབ་སོང་བ་དེ་འདྲ་རེད་འདུག་དེ་ནས་སྨན་པ་དེ་ཁོང་གིས་ད་བུ་མོ་དེ་མུ་མཐུད་ནས་རྒྱབ་ལ་ཁུར་འདུག་ནས་ད་ཕར་ཕར་འགྲོ་དེ་ཟེར་གི་འདུག་དེ་ནས་འགྲོ་དུས་ད་ཁོང་གཉིས་ལས་སླ་བོ་ཟེར་ནས་འགྲོ་ཕོད་གི་མི་འདུག་ད་དེའི་དཔོན་པོ་དེ་རི་བ་གིས་ད་ཁོང་གཉིས་ཅིག་རྗེས་བསྡད་ཡོང་གི་རེད། རྗེས་བསྡད་ཡོང་དུས་ཁོང་གཉིས་འཛིང་རྩོད་ཅིག་བྱས་སོང་བ་ཡིན་ན་ད་གཉིས་ཀ་གསོད་ཀྱི་རེད་བསམ། དེ་ནས་འགྲོ་བ་གི་སྐབས་སུ་ཡང་ད་ཧ་ཅང་གི་གསང་བ་དམ་པོ་འདྲ་ཟེར་ནས་འགྲོ་གི་འདུག་ད་ཉིན་མོ་ཉིན་གང་བོ་དེ་ལ་མལ་ལ་གཉིད། དེ་ནས་མཚན་གང་བོ་དེ་ལ་ད་ནགས་གསེང་གི་གསེབ་ནས་ད་ཕར་ཕར་འགྲོ་གི་ཡོད་པ་འདི་འདྲ་རེད་འདུག་ད་དེའི་དཔོན་པོ་ཡོད་ས་དེ་ནས་ཁོང་འགྲོ་བ་གི་ས་ཆ་དེ་ནས་ཕར་འགྲོ་དུས་ཕལ་ཆེར་ཞག་མ་10་ཡས་མས་ཤིག་ལ་འགྲོ་དགོས་རྒྱུ་ན་དེ་འདྲ་རེད་འདུག་ད་དེ་འདྲ་ཟེར་དེ་ནས་ད་ཁོང་གཉིས་ཕར་ཕར་འགྲོ་དུས་དེ་ནས་སྨན་པ་དེ་ཁོང་གིས་ཡང་ད་ཐག་རིང་པོ་དུས་ཚོད་རིང་པོ་ལ་བུ་མོ་དེ་རྒྱབ་ཁུར་དགོས་པ་ཡིན་ན་ཡང་ཁུར་མི་ཐུབ་པ་དེ་འདྲ་རེད་འདུག་དེ་ནས་བུ་མོ་དེ་མོ་རང་འགྲོ་དགོས་པ་ཡིན་ན་ཡང་འགྲོ་རྒྱུ་མེད་དེ་ཀྱི་དེ་རིང་ནི་ད་ལམ་ཁ་ནས་ཁོང་གཉིས་ལ་ཧ་ཅང་གི་དཀའ་ལས་ཆེན་པོ་འདྲ་འཕྲད་དེ་འདྲ་ཡོང་གི་འདུག་ཟེར། དེ་ནས་ཁོང་གཉིས་ཕར་ཕར་འགྲོ་ནས་ད་བར་སྐབས་ཤིག་ལ་དེའི་ལུང་པ་ཆེ་བོ་འདྲ་ནགས་ཚལ་སྟུག་པོ་ཡོད་ས་གི་ས་ཆ་ཞིག་ལ་སླེབས་འདུག་དེ་ནས་དེའི་ནགས་ཚལ་དེ་ནས་ཚུར་ལྟ་ཡོང་དུས་དེའི་ལུང་པ་གི་མདའ་དེ་ནས་ད་གྲོང་པ་ཞིག་དུད་ཚང་མང་པོ་ཞིག་ལྷན་ཅིག་ཏུ་འཚོ་འདུག་ཟེར་དེ་ཅག་གི་ད་ས་ཆ་ཅིག་ཁོ་རང་གིས་རིག་གི་འདུག་དེ་དུས་བུ་མོ་དེ་ལ་བཤད་དེ་ནས་ད་ཁྱོད་རང་འདི་ན་ངལ་གསོས་ནས་སྡོད་ཤོག་ཟེར། ད་ཁོ་གྲོང་པ་གི་ནང་དུ་མར་འགྲོ་ནས་དེ་ནས་ཁྱོད་ཀྱི་ལྕགས་ཀྱི་དེ་ནས་རྐང་པ་ལ་རྒྱབ་ཀྱི་ལྕགས་འདི་མར་ལ་ཅིག་ལུང་ཟིག་གི་ཐོ་བ་འདྲ་བོ་ཞིག་དང་། དེ་ནས་ཆུ་སྐམ་པ་འདྲ་བོ་ཞིག་ད་ཁོས་ཅིག་བཙལ་འདུག་ནས་རྩེབ་ཡོང་ཟེར་ནས་ཁོས་དེ་འདྲ་ཞིག་བཤད་འདུག་དེ་ནས་ཁོས་དེ་འདྲ་ཞིག་བཤད་དེ་ནས་ད་བུ་མོ་དེ་ནགས་ཚལ་སྟུག་པོ་གི་ནང་དུ་ཕར་བཞག་དེ་ནས་ཁོ་རང་ད་གྲོང་པ་གི་ནང་དུ་མར་ཕེབས་སོང་བ་ན་དེ་འདྲ་རེད་འདུག་དེ་ནས་ཁོ་ཐབས་སྐྱོ་གྲོང་པ་གི་ནང་དུ་ན་རྩེབ་དེ་འདྲ་རེད་དུས། དེ་ནས་གྲོང་པ་དེ་གི་ནང་ནས་ཡང་ད་ཚོང་ཁང་ཡང་འདྲ་དང་མི་འདྲ་མང་པོ་འདྲ་ཡོད་ས་རེད། དེ་ནས་ཁོང་ཚོང་ཁང་གི་ནང་དུ་སོང་ནས་ཐོ་བ་ཞིག་ཉོས། དེ་ནས་དེ་མ་ཡིན་པ་གི་ད་ལག་ཆ་དེ་འདྲ་གཞན་ཞིག་གྲི་འདྲ་བོ་ཞིག་ཅིག་ཉོས་དེ་ནས་དེ་ནས་ཁོ་ཡར་ཡོང་གི་འདུག་དེ་ནས་ཁོ་རང་ཡར་ཡོང་ཡར་ཡོང་ཡར་ཡོང་ནས་དེ་ནས་ད་ལྟ་བུ་མོ་དེ་ངལ་གསོ་འདུག་ས་གི་ནགས་ཚལ་ནང་དེ་ན་རྩེབ་ཀྱི་འདུག་ད་ཁོ་དེ་ན་རྩེབ་དུས་བུ་མོ་དེ་སྔར་ནང་བཞིན་ཟེར་ནས་དེ་ན་བསྡད་དེ་ཡོད་པ། འོ་དེ་འདྲ་ཞིག་རེད་ཀྱི་འདུག་དེ་ནས་ཁོས་ད་དེའི་ལག་ཆ་དེ་གཉིས་ལ་བརྟེན་དེ་ནས་བུ་མོ་དེ་རྐང་ལྕགས་དེ་མར་བླངས། འོ་དེ་འདྲ་བཟོས་ཀྱི་འདུག་དེ་ནས་རྐང་ལྕགས་དེ་བླངས་ཚར་ནས་དེ་ནས་ཁོང་གཉིས་ཡང་མཚན་མོ་གི་སྐབས་སུ་མུ་མཐུད་ནས་འགྲོ་དགོས་དུས། ད་བུ་མོ་དེ་སྤྱིར་བཏང་རྐང་པ་ལ་ལྕགས་མེད་དུས་འགྲོ་རྒྱུ་ཡག་པོ་འདྲ་ཡོད་པ་རེད་འདུག་སྟེ། ཡིན་ན་ད་ཐག་རིང་པོ་ལ་ཡང་མོ་རང་འགྲོ་ཐུབ་ཀྱི་མི་འདུག་བུ་མོ་དེ་མོ་རང་ཡིན་ན་དུས་ཚོད་རིང་པོ་འདྲ་ལ་དེ་ནས་དཀའ་ལས་ཆེན་པོ་ཞིག་ཁག་མནར་གཅོད་མང་པོ་ཞིག་ཐོབ་དེ་འདྲ་ཡིན་དུས། དེ་ནས་ཐག་རིང་པོ་ལ་ཕར་འགྲོ་དགོས་པ་ཡིན་ན་ཡང་ལུས་ཀྱིས་འགྲོ་མི་ཐུབ་པ། ལུས་ཀྱིས་མི་ལྕོགས་པ་དེ་འདྲ་གི་གནས་ཚུལ་སོང་གི་འདུག་དེ་ནས་ཁོང་གཉིས་ད་ཕར་ཕར་འགྲོ་དུས་བུ་མོ་དེ་འགྲོ་ཐུབ་དུས་མོ་རང་འགྲོ་བ་དང་འགྲོ་མི་ཐུབ་དུས། དེ་ནས་རྔོན་པ་དེ་ཁོང་གི་རྒྱབ་ལ་འཁོར་ནས་ད་དེ་འདྲ་ཟེར་ནས་དེ་ནས་ཁོང་གཉིས་ཕར་ཕར་འགྲོ་གི་ཡོད་པ། འགྲོ་བ་གི་སྐབས་སུ་ཡིན་ན་ཡང་། ད་དེའི་དཔོན་པོ་དེ་རི་བ་གི་ད་ཁོང་གཉིས་རྗེས་འདེད་ཡོང་གི་ཡོད་ཀྱི་རེད། ད་རྗེས་འདེད་ཡོང་མཁན་དེ་གས་ཁོང་གཉིས་འཛིན་བཟུང་འདྲ་ཐེབས་ཨེ་འགྲོ་ན་ད་ཕ་ཡུལ་ལ་བདེ་འཇགས་ཀྱི་ངང་ནས་ཅིག་འགྲོ་ཨེ་ཐུབ་ན་བསམ་ནས། དེ་ནས་ཕ་ཡུལ་ལ་འགྲོ་ཐུབ་པའི་གི་རེ་བ་དང་། གཞན་གྱི་རྗེས་འདེད་ཡོང་བ་ལ་དེ་ནས་འཇིགས་སྐྲག་རེ་བ་དང་འཇིགས་སྐྲག་ལྷན་དུ་སོང་ནས་དེ་ནས་ཁོང་གཉིས་ཕར་ཕར་འགྲོ་གི་ཡོད་པ། འོ་དེ་འདྲ་རེད་འདུག་དེ་ནས་སྨན་པ་དེ་དང་། ཨོ་ད་བུ་མོ་དེ་ཁོང་གཉིས་ད་ཡར་ཡར་རི་བྲོས་ཡོང་བའི་གི་ལམ་ཁ་ནས། དེ་ནས་སྨན་པ་དེ་ཁོང་གི་ད་སྟ་རེ་དང་རྐང་པ་ཁ་ཤས་ཤིག་ཉོས་དེ་ནས་བུ་མོ་ཡི་རྐང་སྦུག་ལ་བརྒྱབ་ཡོད་ཀྱི་ལྕགས་ཐག་དེ་མར་ལ་བཅད་བཞག་པ་དེ་རེད་གི་འདུག་དེ་ནས་ལྕགས་ཐག་དེ་བཅད་ཚར་བའི་གི་རྗེས་སུ། དེ་ནས་ཁོང་གཉིས་ད་མུ་མཐུད་ནས་ཁོང་རུ་བ་གི་ས་ཆ་ལ་ད་ཡར་ཡར་འགྲོ་གི་ཡོད་པ། འོ་དེ་འདྲ་ཞིག་རེད་འདུག་དེ་ནས་སྨན་པ་དེ་ཁོ་གི་སྤྱིར་བཏང་བུ་མོ་དེའི་དགའ་རོགས་ཀྱི་གནས་ཚུལ་དེ་ཧ་གོ་བསྡད་འདུག་སྟེ། ཡིན་ན་ད་ཁོ་རང་གི་གསར་པོ་འདྲ་བུ་མོ་དེ་ལ་བཤད་མི་འདུག་དེ་ནས་བུ་མོ་དེ་མོ་རང་གི་དགའ་རོགས་དེ་ད་གནས་ཚུལ་དེ་ག་རེ་འདྲ་སོང་འདུག་ཟེར་ན། ད་སྐབས་དེ་དུས་ཁོ་རང་གི་ད་སྐུ་གཟུགས་ཡོང་རྒྱུ་གི་རྟ་དེ་དག་ཐམས་ཅད་ད་ལུང་པ་གི་ནང་ནས་ཡར་ཡར་དེད་ནས་འགྲོ་དུས། ད་འགྲོ་ས་གི་ལམ་ཁ་ནས་གློ་བུར་དུ་མི་ཁ་ཤས་ཤིག་ཡོང་ནས། དེ་ནས་ཁོ་ལ་མེ་མདའ་འཕངས་པ་དང་རྟ་འཕྲོག་པ། དེ་ལ་སོགས་པ་ཟེར་བ་གི་སྐབས་སུ། དེ་ནས་མི་གཅིག་གིས་ད་ད་ལྟ་བུ་མོ་ཡི་དགའ་རོགས་དེ་ལ་མེ་མདའ་ཞིག་རྒྱབ་ཀྱིན་འདུག་ད་མེ་མདའ་དེ་ཡིན་ན་ཁོ་གི་བརླ་ལ་བརྒྱབ་བཞག་པ་རེད་ཟེར། བརླ་ལ་བརྒྱབ་པ་གི་མེ་མདའ་དེ་ཡང་ད་ཉེན་ཁ་ཆེན་པོ་འདྲ་རེད་མི་འདུག་ད་ཁོ་རང་གི་ཤ་སྣེག་པ་ཙམ་རེད་འདུག་མ་གཏོགས་པ་གི་རུས་པ་ལ་སྐྱོན་གང་ཡང་མ་བཟུང་བ། འོ་དེ་འདྲ་ཞིག་རེད་གི་འདུག་དེ་ནས་ཁོ་རང་གིས་ཀྱང་ད་འཐབ་ཡིན་པ་གི་སྐབས་སུ་ད་བུ་མོ་དེ་ཡར་ཡོང་ནས་བུ་མོ་དེ་ཁོའི་རོགས་ལ་གཞན་ལ་འཐབ་རོགས་བྱས་པ་དང་གཞན་ལ་མེ་མདའ་བརྒྱབ་པ་དང་། ད་དེ་འདྲ་བྱས་པ་གི་བརྒྱུད་རིམ་ནང་དེ་ནས་བུ་མོ་དེ་མོ་རང་དེ་ནས་ཇག་པ་གཞན་དག་དེ་དག་ཐམས་ཅད་ཀྱིས་བཟུང་ནས་བཙན་ཁྲིད་བཟོས་སོང་བ། དེ་འདྲ་ཞིག་རེད་འདུག་དེ་ནས་བུ་མོ་དེ་བཙན་ཁྲིད་བཟོས་ཚར་བའི་གི་རྗེས་སུ་ད་མོ་རང་གི་དགའ་རོགས་དེ་ཡིན་ན་ད་སྲོག་ལ་ཉེན་ཁ་གང་ཡང་མེད་པ། དེ་འདྲ་ཡིན་དུས་དེ་ནས་ཁོ་གིས་ད་མུ་མཐུད་ནས་བུ་མོ་དེ་ཡར་འཕྲོག་རྒྱུ་གི་ཐད་ལ་བསམ་བློ་བཏང་འདུག་སྟེ། དེ་ནས་ཁོ་ལ་ནུས་པ་མི་འདུག་ཁོ་རང་ནི་རྨས་མ་ལ་ཆགས་ཚར་བ་དང་ཁོ་ལ་རོགས་པ་ནི་མེད་པ། ད་དེ་འདྲ་རེད་ནས་དེ་ནས་ཁོ་རང་ཡང་ད་ཅི་བྱེད་འདི་བྱེད་འདྲ་མེད་དེ་ནས། དེ་ནས་བུ་མོ་དེ་མོ་རང་ཡོད་ས་གི་ད་གྲོང་པ་གི་ནང་དུ་མར་བཙལ་ནས། དེ་ནས་བུ་མོ་གི་ཁྱིམ་ཚང་དེ་ན་ཁོ་བཙལ་གྱི་འདུག་ད་ཁྱིམ་ཚང་དེ་ན་བཙལ་དུས། དེ་ནས་བུ་མོ་དེ་ཡི་ཨ་ཕ་ལ་ད་ཁོའི་ཁ་བརྡ་བྱས་བསྡད་ནས། དེ་ནས་ཁྱེད་ཚང་གི་བུ་མོ་ཡིན་ན། ད་དེ་འདྲ་གི་ཇག་པ་ཁ་ཤས་ཤིག་གིས་བཙན་བཟུང་བྱས་ནས་བཙན་ཁྲིད་བཟོས་སོང་བ། འོ་དེ་འདྲ་གི་གནས་ཚུལ་ཞིག་སོང་སོང་། དེ་ནས་ཁོ་ལ་ནི་ད་ཉེས་མེད་ཀྱི་སྒོ་ནས་མེ་མདའ་ཞིག་ཀྱང་བརྒྱབ་ནས། དེ་ནས་བུ་མོ་དེ་ཡར་འཕྲོག་རྒྱུ་གི་ད་གོ་སྐབས་འདྲ་བོ་གང་ཡང་ཐོབ་མ་སོང་ཟེར་ནས་ཁོས་དེ་འདྲ་བཤད་འདུག་ད་སྤྱིར་བཏང་ཁོ་རང་ཡིན་ན་རྔོན་པ་ཡིན་པ་དང་ཇག་པ་ཡིན་པ། དེ་འདྲ་རེད་འདུག་སྟེ། ད་ཁོའི་གནས་ཚུལ་ངོ་མ་དེ་བུ་མོ་གི་ཨ་ཕ་དང་བུ་མོ་གི་ཕ་ཡུལ་གི་མི་དེ་དག་ལ་བཤད་མི་འདུག་ད་ཁོ་ཡིན་ན་སྤྱིར་བཏང་གི་མི་ཉེས་པ་གང་ཡང་མེད་རྒྱུ་ཞིག་ཡིན་པ་གི་ཐད་ནས་ཁ་བརྡ་བྱས། དེ་ནས་བུ་མོ་འཕྲོག་འགྲོ་མཁན་གྱི་མི་དེ་དག་གིས་ཀྱང་ད་ཁོ་ལ་ཉེས་པ་ཅི་ཡང་མེད་པ་གི་སྒོ་ནས། ད་ཁོ་ལ་མེ་མདའ་བརྒྱབ་པ་དང་ཁོ་རྨས་མ་ལ་བཟོས་པ། བུ་མོ་ཡང་དེ་ནས་བཙན་ཁྲིད་བཟོས་པ། ད་དེ་འདྲ་གི་གནས་ཚུལ་དེ་སོང་སོང་ཟེར་ཁོས་བཤད། དེ་ནས་ཁོས་ད་དུང་མུ་མཐུད་ནས་བཤད་ནས། ད་བུ་མོ་དེ་བཙན་ཁྲིད་བཟོ་འགྲོ་མཁན་གྱི་མི་དེ་དག་ས་ཆ་གང་གི་མི་ཡིན། ལུང་པ་གང་གི་མི་ཡིན། དེ་ཚོ་ཚང་མ་ཁོ་གིས་ཡང་ཧ་གོ་གི་ཡོད། དེ་ནས་ཁོ་ཡང་ད་བུ་མོ་དེ་ཡར་ལེན་ལ་འགྲོ་བསམ་གི་ཡོད་དེ། དེ་ནས་ཁོའི་བརླ་ལ་མེ་མདའ་ཕོག་ནས་ད་འགྲོ་ཐབས་རྩ་བ་ཉིད་ནས་མི་འདུག་ཟེར་ནས། ད་ཁོས་དེ་འདྲ་གི་སྐད་ཆ་དེ་ཆ་ཚང་བཤད་བཞག་འདུག་དེ་ནས་དེ་བཤད་ཚར་དུས་ད་དེའི་སྨན་པ་དེ་དང་བུ་མོ་གི་ཨ་ཕ་དེ་ཁོང་གཉིས་ཀྱིས་ད་གྲོས་འདྲ་བོ་ཞིག་བྱས། དེ་ནས་བུ་མོ་བཙན་ཁྲིད་བཟོ་འགྲོ་ས་གི་ད་ས་ཆ་དེ་དག་ཐམས་ཅད་འགྲོ་ས་གི་ལམ་དེ་དག་ཧ་གོ་ལེ་བྱས། དེ་ནས་ད་སྨན་པ་དེ་ཁོ་འགྲོ་ལེ་ཡིན་ཟེར་ནས་ད་ཁོ་རང་གཅིག་པུ་སོང་འདུག་ད་སྨན་པ་དེ་ཁོང་མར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 ་ད་ལམ་དེ་ནས་མར་མར་འགྲོ་དུས། ད་ཐབས་སྐྱོ། ཁོ་རང་སྔོན་ཆད་འགྲོ་མྱོང་ས་གི་ད་ས་ཆ་ཞིག་རེད་འདུག་ཟེར། ཐོག་དང་པོ་ལ་ཁོ་རང་སྔོན་ཆད་འགྲོ་མྱོང་ས་གི་ས་ཆ་དེ་ན་བུ་མོ་དེ་བཙན་ཁྲིད་བྱས་སོང་བ་དེའང་སྨན་པ་དེ་ཁོ་རང་གིས་ཤེས་མི་འདུག་ད་ཁོ་རང་མར་མར་འགྲོ་མར་མར་འགྲོ་དུས་ས་ཆ་དེ་ནས་དངོས་སུ་སླེབས་ཡོང་དུས། ད་ས་ཆ་གི་དཔོན་པོ་ནི་ཁོ་རང་གི་ངོ་ཤེས་ཡིན་པ། ས་ཆ་དེ་ན་སྔོན་ཆད་ཁོ་གིས་ཡང་ནད་པ་མང་པོ་ཞིག་ནད་ལས་སྐྱོབ་མྱོང་བ་གི། དེ་ནས་ཆ་རྒྱུས་ཡོད་པའི་གི་ས་ཆ་དེ་འདྲ་ཞིག་རེད་བསྡད་ཡོད་འདུག་དེ་ནས་དེ་འདྲ་ཟེར་ནས་ད་ཁོང་གཉིས་འགྲོ་གི་འདུག་ད་སྨན་པ་དེ་དེ་ན་སོང་ནས་ཡང་དུས་ཚོད་ཟླ་བ་ཁ་ཤས་ཁ་ཤས་འདྲ་ཟིན་ཡོད་ས་རེད། ད་ཟླ་བ་ཁ་ཤས་ཁ་ཤས་ཟིན་པ་གི་དེའི་ནང་དེ་ལ། ད་ད་ལྟ་གི་བུ་མོ་མོ་རང་གི་དགའ་རོགས་དེ་ཡང་ད་བརླ་གི་རྨས་མ་དེའང་ཡར་ལ་དྲག་ནས་དེ་འདྲ་ཞིག་རེད་འདུག་ད་བརླ་གི་རྨས་མ་དེ་ཡར་དྲག་ཚར་དུས། དེ་ནས་དེའི་དགའ་རོགས་དེ་ཁོ་རང་ཡང་འདུག་མ་བཟོད། དེ་ནས་ད་ཁོང་ངེས་པར་དུ་ས་ཆ་དེ་ནས་འགྲོ་ནས་བུ་མོ་དེ་ཡར་སྲོག་སྐྱོབ་རྒྱུ་དེ་འདྲ་ཞིག་བྱེད་དགོས་བསམ། དེ་ནས་དེ་ནས་ཁོ་གཅིག་པུ་ད་འགྲོ་གི་འདུག་ད་སྤྱིར་བཏང་ཡིན་ན་ཁོ་རྒྱབ་ལ་མེ་མདའ་ཡང་འཁུར་གྱི་མི་འདུག་འོག་ལ་རྟ་ཕོ་ཡང་ཞོན་གྱི་མི་འདུག་ཡིན་ན་ཁོ་རང་མ་གཞི་ནས་ཇག་པ་ཞིག་ཡིན་དུས་ཡང་སྐབས་དེ་དུས་ད་རྟ་ཞིག་མར་ཇག་བརྒྱབ། དེ་ནས་རྟ་དེ་ཞོན་འདུག་ནས་ད་ཁོ་ཐད་ཀར་ད་ས་ཆ་དེ་ན་སླེབས་ཀྱི་འདུག་ས་ཆ་དེ་ན་སླེབས་དུས་དེ་ནས་ས་ཆ་དེ་ཡི་གི་ཡིན་དེ་གི་མི་ཁ་ཤས་ཤིག་ལ་ད་ཁོས་ཁ་བརྡ་བྱས་ནས། དེ་ནས་སྨན་པ་དེ་སླེབས་ཨེ་སོང་ཟེར་ནས་ད་སྨན་པ་གི་གནས་ཚུལ་དེ་དང་པོ་གཅིག་དྲིས་འདུག་སྨན་པ་གི་གནས་ཚུལ་དེ་གཅིག་དྲིས་དེ་གཟིགས་ཡོང་དུས། དེ་ནས་དྲི་འདུག་ས་གི་མི་དེ་དག་གིས་སྨན་པ་དེ་སླེབས་སོང་། སྨན་པ་དེ་སླེབས་ནས་ཁོང་རུ་བ་གི་ས་ཆ་དེ་ན་ཟླ་བ་མང་པོ་ཞིག་ལ་བསྡད། ཁོང་ཚོ་དཔོན་པོ་ལ་སྨན་མང་པོ་ཞིག་སྤྲད། ཁོང་ཚོ་དེ་ནས་གཡོག་དེ་དག་ལ་ཡང་ད་སྨན་མང་པོ་ཞིག་སྤྲད་ནས་དེ་འདྲ་ཞིག་གཟིགས་པ་རེད། རེད་དེ། དེ་ནས་ཉིན་ཞིག་གི་མཚན་མོ་གི་སྐབས་དེ་ལ། ཨོ་ད་སྨན་པ་དེ་ཁོ་གིས་དེ་ནས་བཙུན་མ་དེ་འདྲ་གི་བུ་མོ་ཞིག་ཁྲིད་དེ་ནས་ད་ཁོ་རང་རི་བྲོས་སོང་བ་དེ་འདྲ་ཞིག་རེད་ཟེར་ནས་ད་གནས་ཚུལ་ཆ་ཚང་དེ་ད་དེ་ལ་བཤད་འདུག་ད་གནས་ཚུལ་ཆ་ཚང་དེ་ཁོ་གིས་ཧ་གོ་ཡོང་དུས། ད་ནས་ད་ཁོ་རང་ཡང་ད་ཅིག་སྨན་པ་དེ་གི་ད་ཁོའི་དགའ་རོགས་བུ་མོ་དེ། ཨོ་ཁྲིད་སོང་འདུག་བསམ། དེ་ནས་དེ་ནས་ཁོ་ཡང་ཐད་ཀར་ཡར་ད་བུ་མོ་དེ་ཡོད་ས་གི་ཕ་ཡུལ་ལ་ཡར་འགྲོ་གི་འདུག་ད་ཁོ་བུ་མོ་དེ་ཡོད་ས་གི་ཕ་ཡུལ་ལ་ཡར་འགྲོ་བ་གི་སྐབས་དེ་འདྲ་ཡས་མས་སུ། སྨན་པ་དེ་དང་བུ་མོ་དེ་ཁོང་གཉིས་ཡང་ད་ཁོང་རུ་བ་གི་ས་ཆ་དེ་ན་ཡར་སླེབས་ཚར། དེ་འདྲ་རེད་འདུག་ད་འགྲོ་བ་གི་ལམ་ཁ་ནས་ཡང་བཀག་དང་བར་ཆད་གང་ཡང་མ་བྱུང་། དེ་ནས་ཁོང་རུ་བ་གི་ས་ཆ་ལ་བདེ་འཇགས་ཀྱི་ངང་ནས་སླེབས་ཚར། བདེ་འཇགས་ཀྱི་ངང་ནས་སླེབས་ཚར་དུས། ད་སྨན་པ་དེ་གིས་ཁོས་མུ་མཐུད་ནས་ད་བུ་མོ་དེ་ལ་རེ་བ་རྒྱག་བསྡད་ཀྱི་འདུག་ད་ཁྱོད་ཡིན་ན་དེ་ནས་ཁོ་ཡི་མནའ་མ་ཟེར་དགོས་ཀྱི་དང་ཁོ་གི་སྔོན་ཆད་ནས་ནི་ད་ཁྱོད་ལ་དེའི་རེ་བ་དང་འདུན་པ་དེ་འདྲ་ཞིག་ཡོད་པ་རེད། དེ་ནས་ཁྱོད་ཀྱི་ཨ་ཕ་ཡང་དེའི་ཕྱོགས་ལ་ད་བློ་མཐུན་པ་དང་རྒྱབ་སྐྱོར་བྱེད་པ་དེ་འདྲ་ཞིག་རེད་ཟེར་ནས་བཤད་གི་ཡོད་པ་དང་། ཡང་བུ་མོ་དེ་མོ་རང་ཨ་ཕ་གིས་ཀྱང་སྨན་པ་དེ་གིས་བཤད་པ་ནང་བཞིན་དུ་བྱས་ནས་ད་ཁྱོད་ཡིན་ན་དེ་ནས་སྨན་པ་དེ་གི་ལྷན་དུ་ད་འཚོ་བ་རོལ་ནས་སྡོད་དགོས་པ་རེད་ཟེར་ནས་ད་ཨུ་ཚུགས་རྒྱག་ནས་ད་དེ་འདྲ་ཞིག་བྱས་འདུག་གི་འདུག་དེ་ཡིན་ན་ད་བུ་མོ་དེ་མོ་རང་སྨན་པ་དེ་གི་ལྷན་དུ་རྩ་བ་ཉིད་ནས་སྡོད་འདོད་མི་འདུག་སྟེ། ཡིན་ན་ཡང་ད་མོ་རང་སྨན་པ་དེ་གི་ད་ད་ཐེངས་སྲོག་སྐྱོབ་ཀྱི་དྲིན་ཆེན་ཡིན་དུས་ད་ཐད་ཀར་དེ་ཡང་དང་ལེན་མི་བྱེད་དགོས་ན་ཡང་བྱེད་ཐབས་མེད་བསྡད་རྒྱུ་དེ་འདྲ་ཡིན་པ་ལ། དེ་ནི་སྨན་པ་དང་ཨ་ཕ་གཉིས་ཀྱིས་ཧ་མི་གོ་བ་གི་ས་ནས་ད་མོ་ཡི་དགའ་རོགས་དེ་ཤི་ཡོད་ན་གསོན་ཡོད་ན་བསམ་ནས་དེའི་གནས་ཚུལ་ལ་ད་དྲི་རྟོག་བྱེད་པ་དང་རྩད་གཅོད་ནས་འགྲོ་གི་འདུག་རྩད་གཅོད་ནས་འགྲོ་དུས་ད་སྔོན་ཆད་ནས་མོ་རང་བཙན་བཟུང་བྱས་འགྲོ་ས་མོ་ཡི་དགའ་རོགས་ལ་མེ་མདའ་རྒྱག་ཤོར་ས་གི་ད་ས་ཆ་ལུང་པ་དེ་གི་ནང་ན་ད་འགྲོ་དུས་ལུང་པ་དེ་གི་ནང་ནས་ད་དངོས་གནས་མོ་རང་གི་མི་ཞིག་གི་རོ་རྙེད་འདུག་ད་གཉིས་པོ་གི་རོ་དེ་ནི་ད་མི་འདི་འདི་རེད་འདུག་བསམ་རྒྱུ་ནི་རྩ་བ་ཉིད་ནས་མེད་ནས་ད་རོ་དེ་དག་ཐམས་ཅད་མར་ལ་ཅིག་རོ་རུལ་ནས་ད་དེ་འདྲ་རེད་དུ་ཡོད་ས་རེད། ད་དེ་ན་རོ་གཅིག་ཡོད་པ་རེད། ད་དེའི་རོ་དེ་ནི་ད་མོ་རང་གི་དགའ་རོགས་ཀྱི་རོ་ཡིན་དང་ཡང་ན་མོ་ཡི་མེ་མདའ་རྒྱག་ཤོར་ས་གི་མི་དེ་ཡི་རོ་ཡིན། ད་དེ་ཡང་མོ་ཡི་ས་ཐག་འདྲ་མ་ཆོད། དེ་ནས་ད་ས་ཆ་མོ་སྔོན་ཆད་མཛོ་ཟེར་ནས་སོགས་ལ་འགྲོ་འདུག་ས་གི་ས་ཆ་དེའི་རྒྱུག་དེ་དག་ནི་དེ་ནི་མོའི་དགའ་རོགས་དེ་ད་རིག་རྒྱུ་ཡོད་མིན་དང་ད་དེ་ཚོ་ལྟ་ནས་ད་དགའ་རོགས་དེ་ཅིག་ཟོག་རྩ་ལ་འགྲོ་བ་ནང་བཞིན་དུ་ཟེར་ནས་ད་རི་མགོ་དེ་ཚོ་ནི་མོ་རང་འགྲོ་འདུག་གི་ཡོད་པ། འོ་དེ་འདྲ་རེད་འདུག་དེ་ནས་མོའི་དགའ་རོགས་དེ་ཡང་ད་སྐབས་དེ་དུས་དེ་ནི་ཁོང་རོ་བ་གི་ས་ཆ་དེ་ན་ཡར་ཡོང་གི་ཡོད་པ། ཨོ་དེ་ནས་ད་བུ་མོ་དེ་མོ་རང་ཡར་ཕ་ཡུལ་ལ་སླེབས་ཚར་བའི་གི་རྗེས་སུ་ད་མོའི་ཨ་ཕ་གིས་སྨན་པ་དེ་ལ་རྒྱབ་སྐྱོར་བྱས་ནས་དེ་ནས་མོ་སྨན་པ་དེ་གི་ལྷན་དུ་དེ་ནས་སྡོད་རྒྱུ་གཏན་འཁེལ་བྱས་སོང་བ་དེ་འདྲ་རེད་འདུག་ད་སྐབས་དེ་དུས་བུ་མོ་དེ་མོ་རང་སྨན་པ་གི་ལྷན་དུ་སྡོད་འདོད་མ་ཡོད་ན་ཡང་སྨན་པ་དེ་ནི་མོ་ཡི་སྲོག་སྐྱོབ་པའི་གི་སྲོག་སྐྱོབ་ཀྱི་དྲིན་ཆེན་ཡིན་དུས་ད་དྲིན་ཆེན་ལ་ངོ་ལོག་མ་ཐུབ་ནས་དེ་ནས་ཨ་ཕ་དང་སྨན་པ་གཉིས་ཀ་གི་འཆར་གཞི་དང་རེ་བ་ནང་བཞིན་ཟེར་དེ་ནས་མོ་རང་ཡང་ཁོ་ཡི་ལྷན་དུ་དེ་ནས་མི་ཚེ་བཅུག་ནས་ སྡུག་གི་མ་ཟད་རང་ཟེར་དེ་འདྲ་རེད་འདུག་ཡིན་ན་ད་མོ་ཡི་ཨ་ཕ་དང་སྨན་པ་དེ་གཉིས་ཀྱིས་མི་རིག་ས་ནས། ད་སྔོན་ཆད་མོ་རི་མགོ་ལ་འབྲོག་ཟོག་འཚོ་ནས་མོ་ཡི་དགའ་རོགས་ལྷན་དང་། དེ་ནས་འགྲོ་མྱོང་ས་གི་ས་ཆ་དེ་དག་ལ་འགྲོ་ནས་ད་མོ་ཡི་དགའ་རོགས་དེ་བཙལ་ནས་འགྲོ་གི་ཡོད་པ། ད་དེ་འདྲ་ཞིག་རེད་འདུག་ལེ། ད་དེ་དུས་མོ་ཡི་མི་རོགས་ཀྱི་གཉིས་ནི་ཡང་མི་རོགས་དེ་ནི་མོ་ཡི་དགའ་རོགས་ཀྱི་རོགས་ཡིན་ན། ཡང་ན་མོ་ཡི་སྲས་ཡ་གཅིག་གི་ད་མི་གཞན་གྱི་རོགས་དེ་ཡིན་མིན་ཡང་ཆ་མ་ཚར་ཧ་མ་གོ་ནས་ད་དེ་ཡིན་པ་གི་གནས་སྐབས་དེ་འདྲ་རེད་འདུག་དེ་ནས་བུ་མོ་དེ་མོ་རང་གིས་ཀྱང་ད་དུང་མུ་མཐུད་ནས་ད་མོ་ཟོག་འགྲོ་ས་གི་ས་ཆ་དེ་ཚོ་ནས་ད་མོ་ཡི་དགའ་རོགས་དེ་ཅིག་ཐུག་ཨེ་ཡོང་ན་དེ་ཅིག་རྙེད་ཡོང་ན་བསམ་དེ་ནས་ད་འབད་པ་ཆེན་པོ་འདྲ་ཟེར་དེ་ནས་ད་དུས་དང་རྣམ་པ་ཀུན་ཏུ་ལ་ས་ཆ་དེ་ཚོ་ནས་ད་ཡར་འགྲོ་མར་འགྲོ་ཟེར་ནས་ད་དེ་ཟེར་ནས་འགྲོ་གི་ཡོད་པ། འོ་དེ་འདྲ་ཞིག་རེད་གི་འདུག་ད་དེ་འདྲ་ཟེར་ནས་འགྲོ་དང་འགྲོ་བཞིན་པ་བར་སྐབས་ཤིག་ལ་ད་མོའི་རི་མགོ་ནས་ཅིག་བལྟ་ཡོང་དུས་མོ་རང་དང་ཐག་རིང་ས་གི་ས་ཆ་དེ་ནས་ཡར་ལ་སྐྱ་མི་ཞིག་ཡོང་གི་འདུག་ཡོང་བ་གི་སྐྱ་མི་དེ་ལ་མོ་ཡིས་ཅིག་ལྟ་དུས་དེ་ནི་དངོས་གནས་མོ་ཡི་དགའ་རོགས་དེ་ཡིན་པ་གི་བཟོ་ལྟ་འདྲ་བོ་ཡོད་པ། འོ་དེ་འདྲ་ཞིག་རེད་ཟེར། དེ་ནས་སྐབས་དེ་དུས་ད་མོ་ཡི་ཐག་རིང་ས་ནས་ཡོང་བ་གི་མི་དེ་མོ་ཡི་དགའ་རོགས་རེད་འདུག་བསམ་ནས་ཡང་སེམས་ཐག་མི་ཆོད་པ་མ་རེད་བསམ་ནས་ཡང་སེམས་ཐག་མི་ཆོད་པ། ད་དེ་འདྲ་ཟེར་ནས་དེ་ནས་ཅིག་བློ་ཐེ་ཚོམ་གཉིས་ཀྱི་སྒོ་ནས་ད་སྐྱ་མི་དེ་ལ། ཕར་ལྟ་ནས་དེ་འདྲ་ཟེར་དུས་ད་སྐྱ་མི་དེ་ཡང་མོ་ཡོད་ས་གི་ས་ཆ་དེ་ན་མར་ཡོང་གི་ཡོད་པ་དེ་འདྲ་རེད་འདུག་སྐྱ་མི་དེ་ནས་མོ་དང་ཐག་ཇེ་ཉེ་ནས་ཇེ་ཉེ་ཡོང་དུས་དངོས་གནས་མོ་རང་གི་དགའ་རོགས་དེ་རེད་གི་འདུག་ཟེར། ད་མོའི་དགའ་རོགས་དེ་ཡིན་པ་ཧ་གོ་ནས་དེ་འདྲ་རེད་ཡོང་དུས་དེ་ནས་བུ་མོ་དེ་མོ་རང་ད་སྐྱ་མི་དེ་གི་ཟུར་ལ་ད་རྒྱུག་ཐེངས་གཅིག་གི་རྒྱུག་སོང་བ། དེ་ནས། ད་ཟུར་ལ་སླེབས་དུས་མོ་རང་གི་དགའ་རོགས་དེ་ངོ་མ་རེད་གི་འདུག་ད་དགའ་རོགས་ངོ་མ་ཡིན་གི་ཟུར་དེ་ན་རྩེབ་དུས་དེ་ནས་ཁ་ཚིག་གཅིག་ཀྱང་བཤད་ལོང་མ་རེད་ནས་དེ་ནས་མོ་ཡི་འཐམ་འཁྱུད་ཟེར་བ་དེ་འདྲ་ཡིན་ཟེར། དེ་ནས་ཁོང་གཉིས་ཕན་ཚུན་གྱི་བར་ལ་ད་ཅིག་གནས་ཚུལ་དེ་དག་ཐམས་ཅད་ད་མང་པོ་ཞིག་བཤད། བུ་མོ་དེ་མོ་རང་གིས་ཡང་ད་མོ་དེ་ནས་སྨན་པ་དེ་གི་སྲོག་སྐྱབས་ཚུལ་གྱི་སྟེང་ནས་སྐད་ཆ་བཤད་དེ་འདྲ་ཟེར་འདུག་དེ་ནས་མོ་ཡི་དགའ་རོགས་དེ་གིས་ཁོང་ནས་ད་སྨན་པ་གི་མགོ་སྐོར་སྟངས་ཀྱི་ཐད་ནས་ཡང་སྐད་ཆ་འདྲ་བོ་བཤད་ནས་དེ་འདྲ་ཟེར་འདུག་དེ་ནས་གང་ལྟར་ན་ཁོང་གཉིས་ཤི་གསོན་ལྷན་དུ་འཛོམས་ནས་འོ་དེའི་གནས་ཚུལ་དེ་གསུང་བཞིན་འདུག་དེ་ནས་བུ་མོ་དེ་མོ་རང་གིས་ཀྱང་ད་དངོས་ཡོད་ཀྱི་གནས་ཚུལ་དེ་དག་ཐམས་ཅད་མོ་ཡི་དགའ་རོགས་དེ་ལ་ད་མི་འདུག་བཞིན་དུ་མ་བཤད་རང་བཤད་རེད་ནས། དེ་ནས་མོ་ནི་ད་ད་རེས་སྨན་པ་དེ་གི་ལྷན་དུ་སྡོད་དགོས་ཀྱི་གི་ད་གཏན་འཁེལ་ཐག་བཅད་ཚར་བ་དེ་འདྲ་ཞིག་རེད་གི་འདུག་ད་ང་རང་གཉིས་ནས་དེ་ནས་མ་འོངས་མི་ཚེ་ཡི་བརྒྱུད་རིམ་གི་ནང་ནས་ད་སྔར་ནང་བཞིན་གི་ཕན་ཚུན་ལ་འགྲོ་འོང་བྱེད་པ་གི་ད་གོ་སྐབས་དེ་ནི་ཉིན་རེ་ནས་ཉིན་རེ་ཇེ་ཆུང་ནས་ཇེ་ཆུང་ལ་འགྲོ་རྒྱུ་དེ་འདྲ་ཞིག་རེད་འདུག་ཟེར་ནས་མོ་ཡིས་དེ་འདྲ་ཞིག་བཤད་ཀྱི་འདུག་ད་མོས་དེ་འདྲ་གི་སྐད་ཆ་དེ་བཤད་ཡོང་དུས་ད་མོ་ཡི་དགའ་རོགས་བུ་དེ་གི་སྙིང་ལ་གྲི་བཙུགས་པ་ནང་བཞིན་གི་ད་ན་ཟུག་བཟོད་དུ་མེད་པ་དེ་འདྲ་ཞིག་ཡོང་གི་འདུག་དེ་ཡིན་ན་ཁོ་རང་གིས་དེ་ནས་ངོ་འཛུམ་མུར་མུར་ཟེར་དེ་ནས་ད་བུ་མོ་དེ་ལ། འོ་ད་ཁྱོད་རང་སྨན་པ་དེ་གི་ལྷན་དུ་སྡོད་རྒྱུ་བྱུང་སོང་བ་དེ་ཧ་ཅང་གི་ཡག་པོ་ཞིག་རེད། ཁོ་གིས་ཀྱང་ཁྱོད་ལ་མཐའ་གཅིག་ཏུ་ད་རྒྱབ་སྐྱོར་དང་། དེ་ནས་ཅིག་ཁྱོད་རང་ད་བདེ་སྐྱིད་ལྡན་པའི་གི་འཚོ་བ་ཞིག་རོལ་ཐུབ་པའི་གི་ཐད་ལ་སྨོན་འདུན་ཡང་ནས་ཡང་ནས་ཞུ་རྒྱུ་དེ་འདྲ་ཞིག་ཡིན། ཟེར་ནས་ད་ཁོས་དེ་འདྲ་ཡང་བཤད་གི་འདུག་དེ་ནས་ཁོང་གཉིས་ཀྱང་ད་ཅིག་སོ་སོ་གི་སེམས་ནང་ལ་ད་ཁ་བྲལ་མི་འདུག་པ་གི་ད་ན་ཟུག་ག་འདྲ་མང་པོ་ཞིག་ཡོད་ན་ཡང་ད་ངོ་གདོང་ལ་ནི་དེ་ནས་འཛུམ་མུར་མུར་ཟེར་ནས་ད་ཕན་ཚུན་ཁ་བརྡ་བྱས་ནས་དེ་འདྲ་ཟེར་ནས་བསྡད་གི་འདུག་དེ་ནས་དེ་འདྲ་ཟེར་ནས་ད་བུ་མོ་དེ་མོ་རང་གི་ཨ་ཕ་དང་ད་མོའི་མ་འོངས་པ་གི་ཁྱོ་ག་སྨན་པ་དེ་གཉིས་ཀྱིས་མི་རིག་ས་དང་མི་གོ་ས་ཡི་གནས་ཚུལ་གྱི་འོག་དེ་ནས་ད་མོ་རང་རི་ལ་འགྲོ་ས་གི་ས་ཆ་དེ་ཚོ་ལ་ཁོང་གཉིས་ཡང་འཕྲོ་རམ་འཕྲོ་ཟེར་དེ་ནས་ཞག་མ་10་ཡས་མས་ཅིག་ལ་ལྷན་དུ་བསྡད། ལྷན་དུ་རྩེས། ལྷན་དུ་རོལ་ནས་དེ་ཟེར་ནས་བསྡད་པ་དེ་འདྲ་ཞིག་རེད་ཤི་འདུག་ད་ཁོང་གཉིས་ཉི་མ་མང་པོ་ཞིག་ལ་ས་ཆ་དེ་ན་བསྡད་དུས་དེ་ནས་ཡང་ཁོང་རུ་བ་གི་རྫི་བོ་དང་མི་གཞན་འགའ་རེ་གིས་ཁོང་གཉིས་ཀྱི་གནས་ཚུལ་དེ་ཧ་གོ། གནས་ཚུལ་དེ་ཧ་གོ་ལས་མ་ཚད་གནས་ཚུལ་ཧ་གོ་མཁན་གྱི་མི་དེ་དག་གིས་ དེ་ནས་སྨན་པ་དེ་ལ་ད་གནས་ཚུལ་དེ་བཤད་བཞག་པ་རེད་ཟེར། ད་སྨན་པ་དེ་གི་གནས་ཚུལ་དེ་གོ་བ་གི་སྐབས་དེ་ཡིན་ན་ད་ད་ལྟ་གི་དེ་ནས་ཇག་པ་ཟེར་ན་ཆོག་གི་འདུག་ད་བུ་མོ་དེ་མོ་རང་དགའ་རོགས་དེ་ཡང་ཡུལ་གཞན་ཞིག་ལ་ཁོ་ཟ་བུ་དབང་གིས་འགྲོ་དགོས་པ་གི་སྐབས་ལ་འཁོར་དུ་ཡོད་པ་དེ་འདྲ་རེད་འདུག་དེ་ནས་དེའི་དགའ་རོགས་དེ་གི་སྐབས་དེ་དུས་བུ་མོ་དེ་མོ་རང་ནས་བཤད་དེ་ནས་ཁོ་ད་ཐེངས་ཡིན་ན་ད་ཟ་བུ་དབང་གི་ས་ཆ་གཞན་ལ་འགྲོ་དགོས་པ་དེ་འདྲ་ཞིག་རེད། དེ་ཡིན་དུས་ཞག་མ་20་ཙམ་ནས་དེ་ནས་ཁོ་ཡར་ཡོང་ལེ་ཡིན། དེ་དུས་ང་རང་གཉིས་དེ་ནས་ཆེས་མཐའ་མཇུག་གི་མཇལ་འཕྲད་དེ་སྲིད། དེ་ནས་ཆེས་མཐའ་མཇུག་གི་མཇལ་འཕྲད་དེ་ཟེར་ཚར་བའི་གི་རྗེས་སུ། དེ་ནས་ཆེས་མུ་མཐུད་ནས་ད་ང་རང་གཉིས་ལྷན་དུ་འདུག་རྒྱུ་གི་སྐལ་བ་དང་འཆར་གཞི་གང་ཡང་མེད་པ། འོ་དེ་འདྲ་ཞིག་ཡོང་རྒྱུ་རེད། ཁྱོད་ཡང་དེ་ནས་སྨན་པ་གི་ཆུང་མ་ཟེར་ནས་ད་ཁྱིམ་ཚང་གསར་པ་རོལ། འཚོ་བ་གསར་པ་རོལ། བདེ་སྐྱིད་གསར་པ་འགོ་བརྩམ་རྒྱུ་དེ་འདྲ་ཞིག་རེད། ཁོ་གིས་ཡང་དེ་ནས་ཁྱོད་ཀྱི་མི་རིག་ས་དང་མི་གོ་ས་གི་ད་གང་ཞིག་ནས་ཁྱོད་ལ་ད་ཅིག་བདེ་སྐྱིད་ལྡན་པ་གི་མི་ཚེ་ཞིག་ཡོང་བར་ཤོག་བཟོ་ནས་སྨོན་ལམ་རྒྱག་འདུག་རྒྱུ་ད་དེ་འདྲ་ཞིག་ཡིན་ཟེར་ནས་ད་ཁོང་གཉིས་ཀ་གིས་ད་དེ་འདྲ་གི་གྲོས་ཤིག་ཟེར་དེ་ནས་དེ་ནས་སྨན་པ་དེ་ད་ཡུལ་གཞན་ལ་རྒྱུགས་སོང་རྒྱུ་དེ་འདྲ་རེད་འདུག་དེ་ནས་བུ་མོ་དེ་མོ་རང་ཡང་དེ་སྨན་པ་དེ་མ་རེད། འོ་ད་བུ་མོ་དེ་མོ་རང་དགའ་རོགས་དེ་ཡུལ་གཞན་ལ་རྒྱུགས་སོང་བ་དེ་རེད་འདུག་དེ་ནས་བུ་མོ་དེ་མོ་རང་དེ་ནས་སྔར་ནང་བཞིན་གྱི་ཁོང་རུ་བ་གི་ས་ཆ་ལ་འཚོ་བ་རོལ་ནས་བསྡད་དེ་ཡོད་པ་དང་། ཞག་མ་20་གི་མཚམས་ནས་སྨན་པ་དེ་ལ་ཐུག་རྒྱུ་གི་ད་འཆར་གཞི་དང་གྲ་སྒྲིག་གང་བྱེད་དགོས་པ་དེ་དག་ཡང་མོས་ཟེར་ནས་བསྡད་དེ་ཡོད་པ་དེ་འདྲ་རེད་འདུག་ད་སྨན་པ་དེ་སྐབས་དེ་དུས་ཡིན་ན་ཁོ་རང་ད་ཧ་ཅང་གི་ཞེ་སྡང་དྲག་པོ་ཞིག་ལངས་ནས་ད་དེའི་བུ་མོ་དེ་དགའ་རོགས་དེ་ནས་སོགས་ལ་ད་ཁོ་ཅིག་མི་དགའ་བ་དང་མི་སྐྱིད་པ་དེ་འདྲ་ཞིག་རེད་གི་འདུག་ད་ཁོའི་བསམ་ན་བུ་མོ་དེ་ནི་ད་ང་རང་གི་མ་འོངས་པ་ཡི་ཆུང་མ་ཡིན། ང་ཡི་ཆུང་མ་ལ་ནི་ད་དུང་ཡང་མོ་ཡི་དགའ་རོགས་དེ་ཇག་པ་དེ་གི་ད་ཡག་པོ་ཞིག་བཟོ་གི་མི་འདུག་ད་དེ་ང་རང་གི་ཚར་བཅུག་ཞུ་དགོས་འདུག་བསམ་ནས་ཁོའི་བསམ་བློ་དེ་འདྲ་ཞིག་བཞག་ནས་བསྡད་དེ་འདུག་ད་དེ་ཡིན་པ་གི་སྐབས་དེ་ཤེས་ཤིག་ལ་དེ་ནས་བུ་མོ་དེ་མོ་རང་ཨ་ཕ་དེ་ད་ནད་ཀྱི་ཚད་ལ་གྲོངས་སོང་བ་དེ་འདྲ་རེད་འདུག་མ་གཞི་ནས་བུ་མོ་མོ་རང་གི་ཨ་ཕ་དེ་ཡིན་ན་ལུས་པོ་ཐང་པོ་མེད་བསྡད་རྒྱུ་རྒྱུན་ལྡན་དེ་ནས་ན་འདུག་མཁན་གྱི་དེ་འདྲ་ཞིག་རེད་འདུག་བ། དེ་ཡིན་དུས་ད་དེའི་ཟླ་བ་ནང་དེ་ནས་མོ་རང་གི་ཨ་ཕ་དེའང་ཚེ་ལས་འདས་སོང་བ་དེ་འདྲ་ཞིག་རེད་ཟེར། ད་ཨ་ཕ་དེ་ཚེ་ལས་འདས་ཚར་བའི་གི་ད་རྒྱུ་ཡིན་མིན་དེ་འདྲ་གང་ཡིན་ན། ད་དེ་སྨན་པ་དེ་ཁོ་རང་གི་བུ་མོ་དེ་དང་མོ་རང་གི་དགའ་རོགས་དེ་གཉིས་ལྷན་དུ་འཛོམས་ས་གི་ས་ཆ་དེ་ཚོ་ལ་འགྲོ་ནས། ད་བུ་མོ་དེ་དགའ་རོགས་དེ་རིག་རྒྱུ་ཨེ་ཡོད་ལྟ་ནས་ཁུ་དེ་ཟེར་ནས་ཉིན་གང་བོ་ལ་ད་འགྲོ་གི་འདུག་འགྲོ་དུས་ཡང་ད་སྐེ་ལ་གྲི་བཏགས་ནས་ད་དེ་ཟེར་ནས་འགྲོ་གི་ཡོད་པ་རེད་འདུག་ད་དེ་ཟེར་ནས་འགྲོ་འདུག་དུས་ད་བར་སྐབས་ཤིག་ལ་ད་བུ་མོ་དེ་དགའ་རོགས་དེ་ས་ཆ་དེ་ནས་དངོས་སུ་བཙལ་བཞག་ཟེར། སྐབས་དེ་དུས་བུ་མོ་དེ་མོ་རང་ད་དེའི་ས་ཆ་དེ་ན་རི་མགོ་དེ་ན་བཙལ་མི་འདུག་ད་སྨན་པ་དེ་དེ་ན་བཙལ་གི་འདུག་ད་སྨན་པ་དེ་དང་དེ་ནས་བུ་མོ་མོ་རང་གི་དགའ་རོགས་དེ་ཁོང་གཉིས་ད་གདོང་ལ་གདོང་ཐུག་ནས་དེ་འདྲ་སོང་འདུག་སྐབས་དེ་དུས་སྨན་པ་དེ་ཁོ་རང་ཡང་ད་ཞེ་སྡང་དྲག་པོ་ཞིག་ལངས་དེ་ནས་ད་ཁ་ཚིག་ཙམ་མ་བཤད་པ་གི་གོང་དེ་ནས་སྐེ་གི་གྲི་དེ་ཡར་སར་དེ་ནས་ད་བུ་མོ་ཡི་དགའ་རོགས་དེ་མགོ་ལ་བརྒྱབ་བརྒྱབ་པ་རེད། ད་མགོ་ལ་གྲི་བརྒྱབ་མ་དང་མཉམ་དུ་ལ་དེའི་དགའ་རོགས་དེ་ས་ལ་བྱོར་སོང་འདུག་ས་ལ་བྱོར་སོང་ན་ཡང་ཁོ་རང་ཡང་བསྐྱར་ཡར་ལངས་དེ་ནས་དེ་ནས་ཁོས་ཀྱང་སྐེ་ལ་ཡོད་པའི་གི་གྲི་དེ་ཡར་སར་དེ་ནས་ད་དེའི་སྨན་པ་དེ་ལ་ཅིག་བརྒྱབ་ནས་དེ་འདྲ་ཟེར་གྱི་འདུག་ད་དེ་འདྲ་ཟེར་ནས་དེ་ནས་ཁོང་གཉིས་ཀ་ད་འཛིང་མོ་ཟེར་ཡིན་པ་གི་སྐབས་དེ་ལ། ད་བུ་མོ་དེ་མོ་རང་ཡང་ད་ཡུལ་དངོས་དེ་ཞིག་ལ་ཡོད་དེ་ནས་འཛིང་མོ་ཟེར་ས་ལ་ཡོང་ནས་བར་འདྲ་ཟེར་ནས་དེ་འདྲ་བཟོ་གི་འདུག་སྟེ། མོ་རང་གི་བར་རྩ་བ་ཉིད་ནས་བཟོ་མི་ཐུབ་པ་དེ་འདྲ་རེད་འདུག་ད་དེའི་བུ་མོ་དེ་མོ་རང་དགའ་རོགས་ཡིན་ན་ད་ཚེ་གང་བོ་ལ་ད་ཇག་རྒྱབ་འཛིང་མོ་རྐྱང་རྐྱང་ཟེར་ནས་འགྲོ་འདུག་མཁན་གི་དེ་འདྲ་གི་ཅིག་རེད་གི་འདུག་བ། ད་ཁོ་ཡིན་ན་འཛིང་མོ་གཏུག་རྒྱུ་དེ་ཡི་ཐད་ལ་ད་བཟང་ཆ་དོད་པོ་དང་སྤོབས་པ་ཆེན་པོ་ཡོད་བསྡད་རྒྱུ་དེ་འདྲ་ཞིག་རེད་འདུག་ད་སྨན་པ་དེ་ཡིན་ན་ཡང་ཅིག་མི་ཕོ་རྒོད་པོ་འདྲ་དེ་འདྲ་ཞིག་ཡིན་ས་རེད། དེ་ནས་དེ་ཡིན་དུས་ཁོང་གཉིས་ད་འདྲ་འདྲ་འདྲ་ཐུག་དེ་ནས་དེ་ནས་ཐེངས་མ་ཡ་བཟང་ཞིག་ལ་ད་གྲི་འཕེན་ཚུལ་རྒྱག་རེས་ཟེར་དེ་ནས་ཐབས་སྐྱོ་གཉིས་ཀ་ས་ལ་བྱོར་དེ་ནས་དེ་ནས་ཁོང་གཉིས་ཀ་ད་དེ་ན་ཚེ་འཕོས་སོང་བ་དེ་འདྲ་ཞིག་རེད། དེ་ནས་ད་བུ་མོ་དེ་མོ་རང་ཡིན་ན་ད་དངོས་གནས་ཀྱི་ཅིག་ཅི་བཟི་འདི་བཟི་མིན་པ་ད་མོ་རང་མ་འོངས་པ་གི་ཁྱོ་ག་ཡང་དེ་ན་ཤི་སོང་བ་དང་། དེ་ནས་ཚེ་གཅིག་གི་དགའ་རོགས་དེ་ཡང་ད་དེ་ན་ཤི་སོང་བ། ཐ་ན་ཟླ་བ་དེ་གི་ནང་ནས་མོ་རང་གི་ཨ་ཕ་ཡང་ཚེ་ལས་འདས་སོང་བ། ད་ཟླ་བ་གཅིག་གི་ནང་ལ་ད་ཅིག་བསམ་མི་ཤེས་པ་དང་དྲན་མི་ཐུབ་པ་གི་ཡ་ང་བ་གི་གནས་ཚུལ་དེ་འདྲ་མང་པོ་ཞིག་མོ་རང་གི་མགོ་ཐོག་ལ་ལྷུང་སོང་འདུག་དེ་ནས་བུ་མོ་དེ་མོ་རང་ཡང་ད་ཅིག་གསོན་པོ་ལ་སྡོད་འདོད་འདྲ་བོ་ཞིག་མེད། དེ་ནས་ད་མོ་རང་ཆུ་ལ་ལྕེབ་ཤོག་ཟེར་ནས་ད་གཙང་པོ་ཆེ་བོ་ཞིག་གི་འགྲམ་དུ་བཙལ་ནས་དེ་ནས་ཆུ་ལ་ལྕེབ་རྒྱུ་གི་གྲ་སྒྲིག་བཟོས་འདུག་དེ་ཡིན་ན་མོ་རང་མཐར་ཐུག་གཙང་པོ་གི་ནང་དུ་ སྐྱབས་ཐུབ་མི་འདུག་ཡིན་ན་མོ་མུ་མཐུད་ནས་ད་བྲག་མཐོན་པོ་ཞིག་གི་མགོ་ནས་མར་མཆོང་ཤོག་བསམ་སྟེ་ནས་བྲག་མཐོན་པོ་གི་རྩེ་ལ་བརྩིགས་འདུག་སྟེ། བྲག་མཐོན་པོ་གི་རྩེ་ལ་བརྩིགས་ཚར་དུས་ཡང་མོ་མུ་མཐུད་ནས་བྲག་ཐོག་ནས་མར་ལ་སྐྱབས་ཐུབ་མི་འདུག་དེ་མཚམས་དེ་ནས་མོ་རང་གི་སྐེ་རགས་ཀྱི་ད་སྐེ་བསྡམས་ནས་ད་ཡར་ཅིག་རང་མེད་བཟོ་དགོས་ཀྱི་གྲ་སྒྲིག་ཞིག་བྱས་འདུག་སྟེ། གྲ་སྒྲིག་བྱས་ཚར་དུས་ཡང་ལག་ལེན་གཏོང་ནས་མོ་རང་རང་མེད་བྱེད་ཐུབ་མི་འདུག་དེ་ནས་ཅི་བྱེད་འདི་བྱེད་མེད་དེ་ནས་ད་མོ་རང་དགོན་པ་གི་ནང་དུ་བཙེམས་ནས་སྔོན་ཆད་མོ་ལ་བདག་སྐྱོང་དང་སློབ་སྦྱོང་གནང་འདུག་མཁན་གྱི་ད་ཇོ་མོ་ཞིག་ཡོད་ཀྱི་དེ་ཡི་མདུན་དུ་བཙེམས་ཀྱི་འདུག་ཇོ་མོ་དེ་ཡི་མདུན་དུ་བཙེམས་ནས་དེ་ནས་ཇོ་མོ་དེ་ལ་ད་མོ་རང་གི་གནས་ཚུལ་མགོ་ནས་གཞུག་ཏུ་ད་ཚང་མ་དེ་ཅིག་ཞུས་པ་རེད། དེ་དུས་ཇོ་མོ་དེ་གིས་བཤད་ནས་ད་སྔོན་ཆད་ངས་ཁྱོད་རང་ལ་བཤད་མྱོང་ཡོད། ད་མ་གི་ཁྱོད་ཆུང་ཆུང་ཡིན་དུས་ནས་དེ་ང་ཚོ་གི་ད་གྲྭ་པ་བླ་མ་དེ་གི་ལུང་བསྟན་ནས་ད་ཁྱོད་མ་འོངས་པ་ལ་འཁོར་བ་ལ་འཁྱམས་པ་ཡིན་ན་ཁྱོད་ཀྱི་མི་ཚེ་ན་ཧ་ཅང་གི་དེ་ནི་སྡུག་བསྔལ་གྱི་རྒྱ་མཚོ་གི་ནང་དུ་ལྷུང་འགྲོ་བ་དེ་འདྲ་ཞིག་རེད་ཀྱི་འདུག་གལ་ཏེ་ཁྱོད་རང་རབ་ཏུ་བྱུང་སོང་བ་ཡིན་ན་དེ་ནི་ཁྱོད་སྡུག་བསྔལ་གྱི་རྒྱ་མཚོ་དེ་ལས་ཐར་ཐུབ་པ་དེ་འདྲ་ཞིག་ཡོང་གི་རེད་གསུངས་པ་རེད། དེ་ནི་ཁྱོད་རང་ཡང་འཁོར་བ་ལ་འཁྱམས་པ་རེད། དེ་ནི་ལྷག་པར་དུ་ང་རང་གིས་ཁྱོད་ལ་སྔོན་ཆད་བཤད་མྱོང་ཡོད། ད་ཁྱོད་ཇག་པ་རྐུན་མ་དེའི་ལྷན་དུ་འགྲོགས་པར་མ་བྱེད། གལ་ཏེ་དེ་དང་ལྷན་དུ་འགྲོགས་པ་ཡིན་ན་ད་ཁོ་ཚོ་ཚེ་སྟོད་ལ་དེ་ནི་ཇག་རྒྱག་སེམས་ཅན་མང་པོ་ཞིག་བསད་བསྡད་པ་གི་ད་རྣམ་པར་སྨིན་པ་དེ་ཚེ་སྨད་ལ་སོང་ནས་དེ་ནི་བྱ་བ་ལམ་དུ་མི་འགྲོ་བ་དང་མི་དགའ་དང་མི་སྐྱིད་པ་གི་གནས་ཚུལ་རབ་དང་རིམ་པ་འཕྲོ་ཆད་ཀྱི་མེད་པ་དེ་འདྲ་ཞིག་སོང་བ་ཡོད་ཀྱི་རེད། དེ་ཡིན་དུས་ཁྱོད་རང་དངོས་གནས་དེའི་ལྷན་དུ་མ་འགྲོ་ཟེར་ནས་ད་མོ་རང་གིས་བཀག་འགོག་མང་པོ་ཞིག་བྱས། བསླབ་སྟོན་མང་པོ་ཞིག་བྱས་པ་ཡིན་ཏེ་ཁྱོད་ཀྱིས་དེ་ལ་ཡང་མ་ཉན་པ་རེད། གང་ལྟར་ན་དེ་ནི་ཁྱོད་ཐབས་སྐྱོ། ད་དེ་འདྲ་གི་ཅིག་ད་བསམ་མི་ཤེས་པ་དྲན་མི་ཐུབ་པ་ད་སེམས་ཀྱིས་མི་ཆགས་པ་གི་སྡུག་བསྔལ་ད་དེ་འདྲ་ཞིག་བྱུང་བ་རེད། ད་ནི་ཁྱོད་རང་དེ་ནས་ཅིག་མཚམས་བསྙེན་སྒྲུབ་བྱས་ནས་ད་བསྡད་བཞག་ན་དེ་ཡག་གི་རེད་གསུངས་ནས་ད་དེ་འདྲ་ཞིག་གསུང་གི་འདུག་ད་ཇོ་མོ་དེ་གི་ལམ་བསྟན་པ་ནང་བཞིན་དུ་བྱས་ནས་བུ་མོ་དེ་མོ་རང་ཡང་དེ་ནི་ཚེ་གཅིག་ལ་ད་མཚམས་བྱས་ནས་ཚེ་མཚམས་ལ་བཞུགས་སོང་བ། འོ་དེ་འདྲ་ཞིག་རེད་ཟེར། ད་བུ་མོ་དེ་ཚེ་མཚམས་ལ་བཞུགས་པ་དེ་ནས་བཟུང་སྟེ་དེ་ནས་གཏམ་རྒྱུད་དེ་མཇུག་རྫོགས་སོང་བ་དེ་འདྲ་ཞིག་རེད་འདུག་གཏམ་རྒྱུད་འདི་མར་ལ་ད་དྲིལ་བསྒྲགས་བཟོ་མཁན་ཡིན་ན་ཇོ་མོ་དེ་མོ་རང་ཆུང་ཆུང་ཡིན་དུས་ད་ས་ཆ་དེ་ན་གྲྭ་པ་ལུང་གནང་འདུག་མཁན་གྱི་འདུག་ལས་ལུང་གཏོང་འདུག་མཁན་དེའི་གྲྭ་པ་དེ་གི་མར་ལ་ད་གཏམ་རྒྱུད་འདི་བརྒྱུད་པར་བྱས་ནས་དྲིལ་བསྒྲགས་བྱས་ནས་དེ་ནས། གཏམ་རྒྱུད་འདི་མར་ལ་ཁྱབ་རྒྱ་ཆེན་པོ་ལ་སོང་བ་དེ་འདྲ་ཞིག་རེད་ཟེར་ནས་གཏམ་རྒྱུད་བཤད་མཁན་ཁོང་གིས་གསལ་བཤད་དེ་འདྲ་ཞིག་གནང་སོང་།